བོད་ཀྱི་བཙན་པོ་རྒྱལ་རབས་མུ་འབྲེལ་དེབ་ཕྲེང་། ལེའུ་དང་པོ། རྒྱལ་པོ་གཉའ་ཁྲི་བཙན་པོའི་སྐོར། ཆེས་སྔ་མོ་ཞིག་ལ། ང་ཚོའི་བོད་ཀྱི་ཡུལ་འདི་རྒྱ་མཚོ་ཆེན་པོས་ཁེངས་ཡོད་ཅིང་། རི་བོ་ཇོ་མོ་གླང་མའང་རྒྱ་མཚོའི་འོག་གི་རི་ཆུང་ཆུང་ཞིག་ཡིན། ལོ་ས་ཡ་མང་པོ་སོང་བ་ན། རིམ་པས་ཡུལ་འདི་འབུར་དུ་ཐོན་ཞིང་མཚོ་ཆུ་ཕྱོགས་བཞིར་བཞུར། དེ་ནས་སྐབས་ཤིག་ཡུལ་འདིའི་གནམ་གཤིས་ཚ་ཞིང་། རྩི་ཤིང་དང་སྲོག་ཆགས་སྣ་ཚོགས་འཚོ་གནས་བྱེད་སའི་ལྟེ་གནས་ཤིག་ཆགས་པ་རེད། སྐབས་ཤིག་ཡུལ་ཡར་ཀླུང་གི་བྲག་རི་ལ་གནས་ཤིང་། ཟས་སུ་ཤ་ཁྲག་ལ་མོས་པ། གཏུམ་དྲག་ཆེ་ཞིང་མདའ་འཐབ་ལ་དགའ་བ་བྲག་སྲིན་ཞེས་མི་ཁྲིད་འདྲ་བའི་རིགས་ཤིག་བྱུང་། ཡར་ཀླུང་གི་ནགས་ཚལ་བདག་ཏུ་བཟུང་སྟེ་ཅི་དགར་འཚོ་བར་བྱེད། ཡར་ཀླུང་སྟོད་ཕྱོགས་ཀྱི་ནགས་ཚལ་སྟུག་པོའི་ཁྲོད། ཟས་སུ་ཤིང་ཏོག་རྩི་ཤིང་རིགས་ལ་བརྟེན་པའི་སྤྲེའུ་རིགས་ཤིན་ཏུ་མང་ཞིང་། དེའི་ཁྲོད་སྤྲེའུ་བློ་རིག་དང་ལྡན་ཞིང་སྤྱོད་པ་དུལ་བ། ཀུན་ལ་བྱམས་པ་ཞིག་བྱུང་བས་སྤྲེའུ་ཀུན་གྱི་གཙོ་བོར་གྱུར། དུས་ནམ་ཞིག་སྤྲེའུ་གཙོ་བོ་དེ་དང་བྲག་སྲིན་མོ་གཉིས་ཕན་ཚུན་ཆགས་ཏེ། ཡུལ་ཡར་ཀླུང་རྩེད་ཐང་དུ་ལྷན་ཅིག་སྤྱོད་པས། སྤྲེའུའི་རྒྱུད་དུ་སྤྲེའུ་མ་སྲིན་གྱི་རིགས་མང་པོ་བྱུང་བའི་རྗེས་སུ། རིམ་པས་མིའི་རིགས་སུ་གྱུར་ཏེ་བོད་མིའི་ཕ་མེས་སུ་གྱུར། སྤྲེའུ་ཕྲུག་དེ་ཚོའི་ཁོངས། ཁ་ཅིག་ཕྲུ་གུ་གདོང་དམར་བ་སྤྲེའུ་དང་འདྲ་ཡང་། རྐང་པ་ལེབ་མོ་དང་མཇུག་མ་མེད་པ། སྤུ་ཉུང་བ་དང་། ཁ་ཅིག་གདོང་པ་ནག་པ་བྲག་སྲིན་མོ་དང་འདྲ་ཡང་། སྡེར་མོ་མེད་པ་སྟེ་གཤིས་རྒྱུད་འདྲ་མིན་སྣ་ཚོགས་ཅན་མང་དུ་བྱུང་། ཕ་མ་གཉིས་ལངས་ནས་འགྲོ་ཞིང་། ལྷག་པར་སྤྲེའུ་ལག་པས་ལས་ཀ་མང་པོ་བྱེད་བཞིན་པས། དེ་དག་ཀྱང་འགྲེང་ནས་འགྲོ་ཞིང་ལག་པ་བདེ་བ། བློ་རིག་ལྡན་པ། མཐུ་རྩལ་དང་གཏུམ་དྲག་ཆེ་བ། ཚང་མས་ཤིང་ཏོག་ཟ་ཞིང་ཤ་ཁྲག་ལ་ཡང་སྤྱོད། རིམ་པས་ཕྲུ་གུ་དེ་དག་ཆེན་པོ་ཆགས་ནས། ནང་ཕན་ཚུན་ལ་འདོད་པ་སྤྱད་པས། དེ་བས་ཀྱང་རིག་པ་རྣོ་ཞིང་ལག་རྩལ་མཁས་པར་གྱུར་ཅིང་། རིགས་རྒྱུད་མང་དུ་འཕེལ་ནས་རིམ་པས་ནགས་ཚལ་གཞན་གྱི་སྤྲེའུ་རྣམས་ཀྱི་ས་ཆ་ཡང་བཙན་འཛུལ་བྱས། ལོ་ངོ་སྟོང་ཕྲག་མང་པོར་ངལ་རྩོལ་གྱི་འཚོ་བ་བསྐྱལ་བས། རིམ་བཞིན་འགྲོ་བ་མི་ཞེས་པའི་ཤ་ཚུགས་ཅན་དུ་གྱུར། ལག་བརྡ་དང་སྐད་ཆ་ལྡབ་ལྡིབ་མང་པོ་བཤད་ཤེས་པ་དང་། གོས་སུ་ལོ་མ་གྱོན་ཞིང་རྩི་ཤིང་གི་སྤྱིལ་བུ་བཟོ་ཤེས་པར་གྱུར། དེ་ནས་ལོ་མང་པོ་འཚོ་བའི་ཉམས་མྱོང་ལས། གོས་སུ་པགས་རིགས་གྱོན་པ་དང་། སྡོད་སའི་བྲག་ཕུག་ནས་ཐོན་ཏེ་པགས་རིགས་ཀྱི་གུར་ཕུབ་ཅིང་། རིགས་རྒྱུད་ཉེ་བའི་གཉེན་རྣམས་ཁག་ཁག་བྱས་ཏེ་འཚོ་བ་བསྐྱལ། རིམ་པས་བདག་མེད་སྲོག་ཆགས་འབྲོང་དང་ལུག་བཟུང་ནས་སྒོ་ཕྱུགས་སུ་ཉར་བ་དང་། རྡོ་བརྡར་ནས་གཟུར་དང་རྣོ་བཟོས་ཏེ་ལག་ཆ་བྱས། མེ་རྡོ་བརྡེགས་ཏེ་རྩི་ཤིང་ལ་མེ་སྤར་ཤེས་པར་གྱུར་ཅིང་། མེ་ལ་བསྲོ་བ་དང་ཤ་བསྲེགས་ཏེ་ཟ་ཤེས་པར་གྱུར། ཉིན་ལྟར་རྩི་ཏོག་བསྒྲུགས་ཏེ་འཚོ་བ་ལ་རོལ་དགོས་པ་དང་། དུས་བཞིའི་འགྱུར་འགྲོས་དབང་གིས་རྩི་ཏོག་འཕེལ་བའི་ཉམས་མྱོང་ལ་བརྟེན་ཏེ། རི་མགོ་ནས་རྩི་ཏོག་གི་ས་ཕོར་ཁྱེར་ནས་ས་ཞིང་འདེབས་པ་དང་འབྲུ་རིགས་གསོག་ཉར་སོགས་བྱུང་། དེ་རྗེས་ཁ་ཤས་ཀྱིས་རྐུ་བ་དང་། ཉམ་ཆུང་ལ་འཕྲོག་བཅོམ་སོགས་བྱས་པའི་དབང་གིས་ཕན་ཚུན་ནང་འཁྲུག་མང་པོ་བྱུང་སྟེ། ལྡོང་དང་སྟོང་། བསེ། དམུ་བཅས་གཙོ་བོ་རིགས་རྒྱུད་ཚོ་ཁག་མིའུ་རིགས་བཞིར་གྱེས། མཐུ་རྩལ་ཁྱད་པར་ཅན་གྱི་དཔའ་ཁོག་གསུམ་སོགས་ཁྱིམ་ཚང་ཁ་ཤས་སྟོབས་ཆེན་དུ་གྱུར་ཅིང་། ཁ་ཤས་ཉམ་ཐག་ཏུ་གྱུར་ཏེ་དབུལ་ཕྱུག་གི་ཁྱད་པར་བྱུང་བས། ཚོ་བ་ཁག་དབར་འཐབ་འཛིང་རྒྱུན་མ་ཆད་པར་བྱུང་། སྤྱི་ལོའི་སྔོན་གྱི་དུས་རབས་40ཙམ་ནས། གནོད་སྦྱིན་ནག་པོ་སོགས་ཚོ་དཔོན་མང་པོ་བྱུང་ཞིང་། ཕན་ཚུན་འཁྲུག་རྩོད་བསྟུད་མར་བྱུང་། དེ་ནས་ཟ་རིས་བུ་སྤུན་དྲུག་ཅེས་པས་རྟ་བཏུལ་ནས་རྟ་དམག་བསྡུས། ཟ་རིས་བུ་སྤུན་དྲུག་གིས་ཡུལ་ལུང་ཀུན་ནས་རྟ་དམག་མང་པོ་བསྡུས་ཏེ་ ཚོ་བ་གཞན་ཐོག་དམག་དྲངས་པས། དགུང་གིས་འགྲན་པར་མ་བཟོད་པར་འབྲས་བུར་བཀུར་ཏེ། ཡུལ་གྱི་མིང་ལ་སྟོང་སྡེ་18་ཅེས་གྲགས། འོན་ཀྱང་དུས་ཡུན་གང་ཙམ་སོང་རྗེས། སྟོང་སྡེ་18་ཀྱི་ནང་ཁུལ་དུ་འཁྲུག་རྩོད་བྱུང་བའི་དབང་གིས། རྒྱལ་ཕྲན་སིལ་མ་12་སོགས་སུ་གྱུར། སྤྱི་ལོའི་སྔོན་གྱི་དུས་རབས་གཉིས་པའི་ནང་། སྤོ་བོ་ཡུལ་ན་བོན་དད་ཆེ་ལ་དཔའ་མཛངས་ལྡན་པའི་ཚོ་དཔོན་ཡ་ལུ་དེ་དྲུག་གི་རྒྱུད། ཐེ་རང་མང་ནི་ཞེས་པ་དང་མ་བཙུན་ཟེར་བའི་བཟའ་ཚོར་བུ་རྒྱལ་གྱིས་བསྐོར་བ་ཞིག་ཡོད། ཉིན་ཞིག་མ་བཙུན་ལ་སླར་ཡང་མིས་བྱ་མིག་ལྟར་ཡར་རྒྱས་པ་དང་། སྐྲ་ཁམ་པ། མིག་མ་ཡིན་མདོག་སོ་དུང་སོ་འཁོར་བ། ལག་པ་ངང་པའི་རྐང་པ་ལྟ་བུ་སྲས་ངོ་མཚར་ཅན་ཞིག་སྐྱེས། བཀའ་ཆེམས་བཀའ་ཁོལ་མ་ལྟར་ན། སྲས་ཡ་མཚན་ཅན་དེ་ནི་གནའ་སྔ་མོ་རྒྱ་གར་ཤཱཀྱའི་རིགས་ལས་མཆེད་པའི་རྒྱལ་པོ་དམག་རྒྱལ་པའི་སྲས་དེ་ལྷ་ཡུལ་དུ་འཕོས་ནས་ལྷའི་ལོ་དུ་མའི་རྗེས་སླར་ཡང་མི་ཡུལ་དུ་བྱོན་པར་གྲགས། ཡབ་ཀྱིས་བུའི་མཚན་ལ་ཨུ་བྷི་ར་ཞེས་གསོལ་ཞིང་། ཆུང་དུས་ནས་བློ་རིག་བཀྲ་ལ་སྙིང་སྟོབས་ཆེ་བ། རང་གཤིས་ཚ་བ་ཞིག་ཡོད། ལྷག་པར་དྲག་རྩལ་རིགས་ལ་དགའ་ཞིང་རྫུ་འཕྲུལ་ཡང་མཁས་པར་གྱུར། སྲས་ཨུ་བྷི་ར་ནར་སོན་པ་ན། དུས་རྒྱུན་དུ་མི་ཉམ་ཆུང་རྣམས་ཀྱི་རྒྱབ་རྩར་ལངས་ཏེ། ཡུལ་དེའི་ཚོ་དཔོན་ང་རྒྱལ་ཅན་དང་། བོན་པོ་མཐུ་རྩལ་ཅན་སོགས་ལ་གདོང་ཐུག་གིས་ངོ་རྒོལ་བྱས་པས། དམངས་ཡོངས་ཀྱིས་བུ་རྒོད་པོ་ཞེས་མཆོག་ཏུ་བཀུར། ཁོང་གི་དྲག་རྩལ་དང་རྫུ་འཕྲུལ་ལ་འགྲན་ཟླ་མ་མཆིས་པས། བོན་པོ་ཁག་ཅིག་ཕྲག་དོག་སྐྱེས་ཏེ་མི་སེར་ཁྲོད་གཏམ་འཆལ་སྤེལ་བ་དང་། སྡེ་དཔོན་ལ་སྲས་དེ་གཏུམ་དྲག་ཆེ་བས་ཡུལ་དེར་གནོད་ཚབས་ཡོང་བས་ཡུལ་གཞན་དུ་བསྐྲད་ན་ལེགས་ཚུལ་མང་པོ་ཞུས། ཡབ་ཀྱིས་དགོངས་པ་ཟབ་མོ་བཞེས་རྗེས། ཡུམ་སྲས་ཚང་མས་གྲོས་ཁ་བསྡུར་ནས། ཨུ་བྷི་ར་སྐབས་དེའི་དཔའ་རྒོད་འདུས་སའི་ཡུལ་ཡར་ཀླུང་དུ་བཏང་ན་ལེགས་པར་དགོངས། དེ་ནས་ཡབ་ཀྱིས་ཨུ་བྷི་ར་སྐད་བཏང་ནས། རང་ཡུལ་ནས་དཔའ་ན་དཔའ་རྒོད་མིན། དཔའ་རྒོད་ངོ་མ་ས་མཐའ་འགྲིམ་མཁན་ཡིན་པ་ཁྱོད་ཀྱིས་ཤེས་སམ་ཞེས་དྲིས། ཨུ་བྷི་རས། འོ་ན་ང་གང་དུ་འགྲོ་དགོས་སམ་ཞེས་གསོལ། དེང་སང་བོད་ན་ཕོ་རྒོད་མང་ཟེར། ཡིན་ན་ཡང་ཁོང་ཚོ་མཐུ་རྩལ་ཐབས་མཁས་ལྡན་པའི་དམག་དཔོན་ཞིག་བྱུང་ན། གནམ་འོག་འདི་འགྲན་ཟླ་བྲལ་བ་ཞིག་ཡོང་ངེས། ཞེས་གསུངས་པས། ཨུ་བྷི་ར་ཡང་རབ་ཏུ་དགའ་སྟེ། འོ་ན་ང་ད་ལྟ་རང་འགྲོ་ཆོག་ཅེས་བཤད། སྲས་ཨུ་བྷི་ར་ཕྱིར་ཐོན་སྐབས། ཡབ་ཀྱིས་ཁོ་ལ་མཐུན་རྐྱེན་གང་མཁོ་ཅི་མཁོ་ཚང་མ་གྲ་སྒྲིག་གནང་། མི་མང་རྣམས་སེམས་ཧ་ཅང་སྡུག་ན་ཡང་། བོན་པོ་མཐུ་ཆེན་ཚོ་དགའ་ཐག་ཆོད་དེ། ཨུ་བྷི་རའི་རྗེས་སུ་དམོད་མོ་ཡང་བཏང་། ཨུ་བྷི་ར་ཡི་ཀོང་པོ་དང་དྭགས་པོ་སོགས་བརྒྱུད། རིམ་པས་ལྷ་རི་གྱང་ཐོའི་རྩེ་ནས་གཟིགས་པས། ཡར་ཀླུང་གི་ཡུལ་འདི་མཛེས་ཤིང་ལྟ་ན་སྡུག་པ་ཞིག་ཡོད་པ་མཐོང་ནས། དགའ་ཚོར་ཆེན་པོ་སྐྱེས་བཞིན་མར་བབས། དེ་ནས་ཡར་ཀླུང་གི་བཙན་ཐང་སྒོ་བཞིའི་རྫ་རི་མཐོན་པོ་ཞིག་གི་ཉག་ཁར་སླེབས་པ་ན། དེར་བོན་གྱི་དཔའ་མཛངས་ལྡན་པའི་མི་12་ཀྱིས་བསང་གཏོང་བཞིན་པ་དང་འཕྲད། བཙན་པོ་ལྷོ་དང་གཉགས་གཉིས་ཀྱིས་ཨུ་བྷི་རའི་ལམ་བཀག་སྟེ། ཁོང་གི་སྐྱེ་གཟུགས་མཛེས་པ་ལ་ཡ་མཚར་བའི་ངང་། ཝའེ། ཁྱོད་སུ་ཡིན། རིགས་གང་ཡིན། གང་ནས་འོང་། གང་དུ་འགྲོ་གིན་ཡོད། ཅེས་ངང་ངང་གིས་དྲིས། ང་སྤོ་བོ་ནས་འོངས་པ་ཡིན། རིགས་ལྷ་ཡིན། མིང་ལ་ཨུ་བྷི་ར་ཟེར། ད་ཕོ་ལ་འགྲོ་གིན་ཡོད། ཅེས་བཤད་ཀྱིན་ལྕེ་བརྐྱངས་ཏེ་རང་གི་དཔྲལ་བ་ལ་རེག་ཙམ་བྱས་པས། ཚང་མ་དེ་བས་ཀྱང་ཡ་མཚན་སྐྱེས། བཙུན་པོ་ཁྱུང་གིས། ཨ་ལ་ལ། ལྕེ་འགྲེང་པོ་ལ་དུག་སྦྲུལ་ཞིག་མིན་ནམ་ཟེར་བ་དང་། བཙུན་པོ་གནུབས་ཀྱིས། ཨ་ཙི། འདིའི་ལག་པ་ལ་ལྟོས་དང་། ཁོང་གི་ལག་པ་ངང་པའི་སྡེར་མོ་འདྲ་བོ་འདུག་ཅེས་འཕྱ་སྨོད་བྱས། ཁྱོད་བོད་ལ་ཡོང་དོན་ཅི་ཡིན། མཐུ་རྩལ་ཅི་འདྲ་ཡོད། ཅེས་ཇོ་ལ་ཕོན་ཁོང་གི་འཁྲིས་སུ་བཅར་ནས་དྲིས་པར། ང་མཐུ་རྩལ་དང་རྫུ་འཕྲུལ་ཆེ་དྲགས་ནས་རྒྱང་ཕུད་བཏང་སོང་། ད་བོད་ལ་རྒྱལ་པོ་བྱེད་དུ་འོངས་པ་ཡིན་ཞེས། ང་ཚོ་སྣུབས་རྗེ་དང་དབོན་རྒྱལ་པོའི་བརྙས་བཅོས་ཁུར་མ་འདོད་པར་འདིར་གནས་སྤོས་པ་ཡིན། ཡར་ཀླུང་བོད་དེ་བུ་དཔའ་རྒོད་འདུག་ས་ཞིག་ཡིན་པས་ཁྱོད་ཀྱིས་རྒྱལ་པོ་བྱེད་ཐུབ་བམ། ཅེས་དཔའ་རྒོད་གཉན་པ་ཟེ་དང་སྤོ་གཉིས་ཀྱིས་མཐོང་ཆུང་གི་ཚུལ་དུ་བཤད། ང་ལ་ལྷ་འདྲེ་མི་གསུམ་གྱི་མཐུ་རྩལ་ཚང་མ་ཡོད་ཅེས། རང་གི་སྤྱི་གཙུག་ནས་དམུ་ཐག་འོད་གཡུག་གཡུག་ཅིག་གནམ་ལ་སྤྲོས་པ་དང་། མཉམ་དུ་ཕྱག་གཉིས་ཀྱིས་སེར་པོ་དང་དམར་པོ་གཉིས་ཀྱི་རལ་བ་ནས་བཟུང་སྟེ། གནམ་ལ་འདོམ་འགའ་འཕགས་ཏེ་བཞུགས། མཐུ་དང་རྫུ་འཕྲུལ་དེ་འདྲ་མཐོང་བས་བོན་པོ་རྣམས་ཀྱིས་ཨ་ལ་ལ་མཐུ་ཆེན་རེད་མཐུ་ཆེན་རེད་ཅེས་ཚང་མ་ཧང་སངས། ལྷ་བ་དང་ལྷ་སྲས་གཉིས་ཀྱིས་ལྷ་རྒྱལ་ལོ་ཞེས་བསང་མཆོད་འབུལ་བཞིན། ང་ཚོར་ལྷ་ཡི་རྒྱལ་པོ་གནང་བྱུང་། ཁོང་ནི་གནམ་གྱི་ལྷ་རེད་ཅེས་གུས་ཕྱག་ཕུལ་བས། མཚེ་མི་བོན་དང་ཞང་ཞུང་བོན། ཅོག་ལ་བོན་སོགས་ཚང་མས་ལྷ་རྒྱལ་ལོ་ཞེས་གུས་ཕྱག་ཕུལ། དེར་ཨུ་བྷེ་ར་ཐོག་མར་ཁོ་ཚོ་སྡོད་སའི་འབྲོང་དང་སྟག་གཟིག་གི་པགས་པའི་སྦྲ་གུར་ནང་དུ་གདན་དྲངས་ཤིང་བསྙེན་བཀུར་ཕུན་སུམ་ཚོགས་པར་བྱས། དེ་ནས་ཤིང་གི་འཁྲི་ཤིང་བཟོས་ནས་གཉའ་བར་ཁུར་ཏེ་ཡར་ཀླུང་ཚོ་བར་སོང་ནས། ང་ཚོར་གནམ་ལྷའི་རྒྱལ་པོ་ཞིག་རྙེད་བྱུང་ཞེས་བསྟན་པས། མཇལ་མཁན་ཚང་མ་ཡ་མཚན་དང་དགའ་དད་སྐྱེས། སྟག་ལྤགས་ཀྱི་རྒྱལ་ཁྲིར་མངའ་གསོལ་ནས་དགའ་སྟོན་བྱས། རྒྱལ་པོའི་སྐུ་ཡུལ་སྤུ་བོ་ནས་ཡིན་པའི་སྤུ་རྒྱལ་ཞེས་དང་། གཉའ་བར་ཁུར་ནས་གདན་དྲངས་པའི་གཉའ་ཁྲི་བཙན་པོ་ཞེས་ཀྱང་གྲགས། དེ་ནས་ཡུལ་དེའི་ཁ་རྗེ་དབང་ཐང་སྔར་ལས་ཇེ་རྒྱས་སུ། དེ་ནས་བློན་འབངས་ཚང་མས་རྒྱལ་པོར་དད་གུས་ཀྱིས་རི་སྒང་ལ་སྔོན་ཆད་མ་བྱུང་བའི་སྐུ་མཁར་བརྗིད་པོ་ཞིག་བཞེངས། འབངས་མི་ཀུན་གྱིས་ཕོ་བྲང་དེའི་མཚན་ལ་ཡུམ་བུ་ལྷ་ཁང་ཞེས་བོད་ཀྱི་རྒྱལ་པོའི་ཕོ་བྲང་ཐོག་མ་ཆགས། རྒྱལ་པོས་སྐུ་གཤེན་བུ་མོ་གཉིས་ལ་བསྟེན་ཞིང་། དམག་དཔོན་གཙོ་བོ་གཉིས་བཞག་སྟེ། ཐོག་མར་རིན་སྤུངས་ས་ཁུལ་གྱི་རྒྱལ་ཕྲན་ཕམ་པར་བྱས་རྗེས། སྲིད་པ་རྒྱལ་ཕྲན་ལ་དམག་དྲངས་ཏེ་དབང་དུ་བསྡུས། ཞེས་གདུག་རྩུབ་ཅན་གྱི་མདོ་སྟོད་གསུམ་པོ་རྒྱལ་ཕྲན་ལ་དམག་དྲངས་ཏེ། བོན་པོ་དབོན་རྒྱལ་པོ་དམག་དཔུང་ཕམ་པར་བཏང་ཞིང་། རྒྱལ་པོ་བསད་ནས་ཡུལ་ཁམས་ཚང་མ་དབང་དུ་བསྡུས། གཞན་ཡང་སྤུ་བོ་དང་ཀོང་པོ། ཉང་པོ་སོགས་རྒྱལ་ཕྲན་མང་པོར་དམག་དྲངས་ཏེ། ཡར་ཀླུང་གི་ཡུལ་ལུང་ཕལ་མོ་ཆེ་མངའ་འོག་ཏུ་བཅུག། བཙན་པོའི་སྐུ་དབང་མངའ་ཐང་སྔར་ལས་རྒྱས་པར་བརྟེན། ཡུལ་ཁམས་ཚུལ་བཞིན་སྐྱོང་སླད། རྒྱལ་ཁྲིམས་དང་ལས་ཀའི་སྒྲིག་གཞི་མང་པོ་གཏན་ལ་ཕབ། དེ་ནས་བཟུང་གནམ་གྱི་ཁྲི་བདུན་ཞེས་པའི་བཙན་པོ་རིམ་བྱོན་གྱི་སྐུ་རིང་ལ། སྒྲུང་། ལྡེའུ། བོན་གསུམ་གྱིས་རྒྱལ་སྲིད་དར་རྒྱས་དང་སྲ་བརྟན་གྱི་རྨང་གཞི་བཏིང་ངོ་། བོད་རྗེ་ཐོག་མ་གཉའ་ཁྲི་བཙན་པོ་ནས་རིམ་བཞིན་བརྒྱུད་པའི་གནམ་གྱི་ཁྲི་བདུན་གྱི་ཐ་མ་སེབ་ཁྲི་བཙན་པོ་དང་བཙུན་མོ་ས་འཚོ་ལུང་ཅི་གཉིས་ལ་སྲས་གཅིག་འཁྲུངས་པས། བཙན་པོ་ཡབ་ཡུམ་གཉིས་ཤིན་ཏུ་དགྱེས་ཏེ་ལྷ་གསོལ་དང་དགའ་སྟོན་རྒྱ་ཆེར་མཛད། རྒྱལ་སྲས་ལ་མཚན་གསོལ་བའི་ཕྱིར། ཨ་ཕྱི་དཱ་ལ་དཀར་མོ་ཞེས་པའི་བགྲེས་མོ་དགུང་ལོ་80་ཅན་ཞིག་ཡོད་པ་དེའི་དྲུང་དུ་བཅར་ཏེ་གསོལ་བ་ན། ཨ་ཕྱི་ཡབ་ཡུམ་གཉིས་ལ། བཙན་པོ་ལྷ་ཁང་དང་མོ་དེ་མེས་མ་ཚིག་གམ། ལ་མཚོ་སྔོན་མོ་མ་སྐམས་སམ། ལ་བྲག་དཀར་མོ་མ་ཉིལ་ལམ། ཞེས་དྲིས་པའི་ལན་དུ། དེ་རྣམས་མ་ཉམས་སྨྲས། འོན་ཀྱང་རྒན་མོ་ལོ་ན་བགྲེས་པས་དབང་པོ་ཉམས་ཏེ་ལོག་པར་གོ་སྟེ། འོ་ན་རྒྱལ་ས་མི་ཟིན་ཟེར་ནས་མཚན་འབྲི་གུང་བཙན་པོ་ཞེས་ལོག་པར་བཏགས། སྲས་འབྲི་གུང་བཙན་པོ་ནར་སོན་རྗེས་རྒྱལ་ཁྲིར་མངའ་གསོལ་ཏེ། སྲས་མཁར་ས་ལེ་བྱེའུ་ཚང་བཞེངས། ཀླུ་སྲིན་མེ་ལྕམ་བཙུན་མོར་བཞེས། སྲས་བྱ་ཁྲི། ཤ་ཁྲི། ཉུ་ཁྲི་གསུམ་དང་སྲས་མོ་གཅིག་འཁྲུངས། སྐབས་ཤིག་གཙང་གི་རྒྱལ་ཕྲན་ལོ་ངམ་སྟག་གཟིག་འབྲི་གུང་བཙན་པོ་སྲིད་དབང་འཕྲོག་འདོད་ཀྱིས་ཧམ་སེམས་བཅངས་ཏེ། བསམ་བློ་དྲུག་གསུམ་18་བཏང་མཐར། ལོ་ངམ་གྱིས་ཨ་ཞེ་བོན་པོ་དང་ལྐོག་འབྲེལ་བྱས། ལོ་ངམ་གྱིས་འབྲི་གུང་བཙན་པོ་ནི་ང་རྒྱལ་ཆེ་ཞིང་དོན་ལ་མི་འཐད། བློན་པོ་རྣམས་ཀྱང་ཕྲག་དོག་ཆེ་བས། ཁྱེད་ཅག་བོན་གཤེན་ཚོས་གོ་གནས་རིམ་པས་ཆོས་ཉིད་ཕྱི་ཚུལ་སོགས་བཤད་དེ། བོན་གཤེན་རྣམས་དང་གཡོ་ཇུས་བཤམས། གཙང་དང་ཨ་ཞེ་བོན་གཤེན་འགའ་ཞིག་གིས་རིམ་པས་བཙན་པོའི་སྐུ་གཤེན་གྱི་གོ་གནས་བཟུང་སྟེ། རྒྱལ་སྲིད་ལ་ཇུས་གཏོགས་ཤུགས་ཆེར་བྱས། བློན་པོ་ལི་ཙིན་ཞལ་སོགས་བཙན་པོའི་སྐུ་མདུན་དུ་བཅར་ནས་གསོལ་བ། རྗེ་རྒྱལ་ལགས། བོན་པོ་མགོ་མཐོ་ན་རྗེའི་མངའ་ཐང་ཡོད། བཙན་པོ་རྣམས་ཀྱི་སྐུ་རིང་ལ་རྒྱལ་སྲིད་བོན་པོར་ཁེ་ཉེན་ཆེ་བས་བོན་གཤེན་རྣམས་ཐོད་ཕུག་གཏོང་རོགས་ཞུ། བཙན་པོས་གཤེན་པོ་རྣམས་བསྐོངས་ཏེ། ང་ཡི་རྒྱལ་སྲིད་དང་ཁྱོད་ཚོའི་བོན་སྲིད་གཉིས་ཙམ་མངའ་རིས་འདི་རུ་མི་ཤོང་བས། ང་ཡི་ལྷ་བོན་སྒོ་བཞི་སོགས་བདག་གིས་སྐུ་སྲུང་གནང་འཚལ། གཞན་རྣམས་ཕོ་རུ་བཞིའི་མཐའ་ལ་སོང་ཞིག་ཅེས་བསྒྲགས། ཁེ་གཙང་གི་བོན་གཤེན་རྣམས་མ་དགའ་བར་བཙན་པོ་ངོ་ལོག་བྱ་དགོས་བསམས་ཀྱང་། དཔུང་ཤུགས་ཞན་པས་ངོ་མི་ཡོང་བར་ཤེས་ནས། གཙང་ཁུལ་དུ་ལོག་ནས་བཙན་པོའི་སྐུ་ཕྱྭ་ལ་བར་ཆད་ཡོང་བའི་གནོན་མདའ་སོགས་ཀྱི་ལམ་ནས་ཐོ་བརྩམས་པ་རེད། དེ་རིམ་པས་ངན་སྣ་བ་མང་པོ་ཡོད། བཙན་པོའི་སྙན་དུ་མཆོད་པ་ན། བཙན་པོ་རབ་ཏུ་ཁྲོས་ཏེ་དམག་དཔུང་བཏང་ནས་གཙང་བོན་རྣམས་རྩ་མེད་བཏང་། ལོ་ངམ་གྱི་གཡོ་ཇུས་ལམ་ལྷོང་མ་བྱུང་བས། ཁོས་མུ་མཐུད་གཡོ་ཇུས་གསར་པ་ཞིག་བཀོད་ནས། བོན་པོ་ལྷག་མ་འགའ་ཞིག་རྒྱུ་དངོས་མང་པོ་དང་ལྷན་ཅིག་ཁ་ཆེའི་ཡུལ་དུ་སྐྱབས་བཅོལ་དུ་མངགས་སོ། བོན་གཤེན་ཚོས་ཁ་ཆེའི་རྒྱལ་པོར། འབྲི་གུང་བཙན་པོ་ཁོ་ལ་གདོན་འདྲེ་ཞུགས་ཡོད་ཚུལ་དང་། ཁོས་མི་རིང་བར་ཁ་ཆེའི་ཡུལ་ལ་ཡང་དམག་རྒྱག་རྩིས་བྱེད་ཀྱིན་ཡོད་ཚུལ་སོགས་སྒྲོ་འདོགས་སྣ་ཚོགས་ཞུས། དེར་ཁ་ཆེའི་རྒྱལ་པོའང་རིམ་གྱིས་ཡིད་ཆེས་ཤིང་འབྲི་གུང་བཙན་པོར་སྡང་སེམས་སྐྱེས་ཏེ། ལོ་ངམ་དང་བོན་པོ་ཚོ་རྒྱབ་རྩར་ལངས་རྒྱུར་ཞལ་བཞེས་གནང་། གནས་ཚུལ་དེ་འབྲི་གུང་བཙན་པོས་མཁྱེན་ནས་ཐུགས་ཁྲོས་ཏེ་ཁ་ཆེའི་ཡུལ་དུ་དམག་དྲངས། དམག་འཐབ་དྲག་པོ་བྱས་ནས། བཙན་པོ་དེ་དག་གི་རྩ་བ་ལོ་ངམ་ལ་ཐུག་པ་ཤེས་འཕྲལ་རབ་ཏུ་ཁྲོས་ཤིང་། ལོ་ངམ་རྩ་མེད་མ་བཏང་ན་མི་འགྲིག་པར་དགོངས་ཏེ། སླར་ཡང་ལོ་ངམ་ལ་དུས་བཏབ་སྟེ་འཐབ་རྒྱུའི་བརྡ་བཏང་། ལོ་ངམ་གྱིས་བཙན་པོར་འགྲན་མི་ནུས་པ་ཤེས་ནས། གཡོ་ཐབས་ཀྱིས་བཙན་པོ་ལ། ངེད་གཉིས་རྒྱལ་བློན་གྱི་ཁྱད་པར་ཡོད་པས། ཐོག་མར་ངས་ཁྱོད་ལ་དགའ་སྟོན་རྟེན་འབྲེལ་གྱི་བསུ་བ་ཞིག་བྱེད། དེ་རྗེས་གང་གསུང་བཀའ་བཞིན་བརྩི་ཆོག་ཅེས་པའི་ཞུ་ཡིག་བྲིས། བཙན་པོས་བདེན་སྙམ་ནས་ཁྱོད་ཀྱིས་ང་ལ་བསུ་བ་ཇི་ལྟར་བྱས་ཀྱང་། དེ་རྗེས་ངེས་པར་འཐབ་རྒྱུ་ཡང་གྲ་སྒྲིག་བྱོས་ཅེས་བཀའ་ལན་བཏང་། བཙན་པོ་དམག་ཕྱིར་ལོག་པའི་ལམ་བར། གཙང་གི་མྱང་ཡུལ་དུ་སླེབས་པ་དང་། ལོ་ངམ་གྱིས་མདའ་དང་རོལ་མོ་བསུ་བ་རྒྱ་ཆེན་པོ་བྱེད་པའི་ཚུལ་གྱིས་ལྐོག་མདའ་འཕངས་ནས་བཙན་པོ་བཀྲོངས། དེ་ནས་ཐལ་བ་རླུང་ལ་བསྐུར་ནས། ཕ་རོལ་དམག་མིའི་མཐོ་ལམ་འགྲིམས་ནས་འཐབ་པའི་རྒྱལ་ཁ་ཐོབ། ལོ་ངམ་གྱིས་འབྲི་གུང་བཙན་པོ་བཙུན་མོ་གཡོག་ཏུ་བཀོལ་ཅིང་། སྲས་མོ་བཙན་གྱི་ཆུང་མ་བྱས། རྒྱལ་ས་གཙང་དུ་བྱས་ནས་ལོ་13ལ་སྲིད་བཟུང་། ལོ་ངམ་གྱིས་ཡར་ཀླུང་དབུས་ཀྱི་རྒྱལ་སྲིད་འཕྲོག་ན་ཡང་། སྤུ་རྒྱལ་བཙན་པོ་རིམ་བྱུང་གི་མངའ་འོག་ཏུ་ཡོད་པའི་མཐའི་རྒྱལ་ཕྲན་མང་པོ་རང་ཁོངས་བཟུང་། ལྷག་པར་རྒྱལ་སྲས་གསུམ་པོ་ཡུལ་བྱོལ་དུ་ཕེབས་ཐུབ་པ་བྱུང་། སྲས་ཤ་ཁྲི་ཀོང་པོ་རྗེ་བོ་དང་། སྲས་བྱ་ཁྲི་སྤུ་བོ་རྗེ་བོ། སྲས་གཉའ་ཁྲི་མྱང་བོ་རྗེ་བོར་བཀུར་ནས་རྒྱལ་སྲིད་ཕྱིར་ལེན་ཐབས་ལ་འབད། དབུས་ཀྱི་རྒྱལ་ཕྲན་ནང་འབྲི་གུང་བཙན་པོ་གཉེན་ཚན་དུ་གྱུར་པ། བཀྲ་གི་སྨོན་བཟང་རུ་ལས་སྐྱེས་ཞེས་དཔའ་མཛངས་ཆེ་བ་ཞིག་ཡོད་པའི་སྐུལ་ཆེད་འོག་སྲས་གསུམ་གྱིས་ལོ་13རིང་ལོ་ངམ་ལ་དམག་བརྒྱབ་པའི་གྲ་སྒྲིག་འཐུས་ཚང་བྱས། རུ་ལས་སྐྱེས་ཀྱི་དམག་ཇུས་ལྟར། སྲས་བྱ་ཁྲིས་སྐུ་མཆེད་གཉིས་ཀྱི་དམག་རོགས་དང་བཅས་ཕྱི་ནས་གློ་བུར་རྟ་དམག་འདྲེན་བཅུག་ཅིང་། རང་གི་དཔའ་རྒོད་ཁག་ཅིག་ཁྲིད་དེ། གཙང་གི་མིར་འཛུལ་ཏེ་ལོ་ངམ་གྱི་ཕོ་བྲང་ནང་དུ་འཛུལ། རུ་ལས་སྐྱེས་ཀྱིས་སྔ་ས་ནས་གྲ་སྒྲིག་ཡོད་པ་ལྟར། ལོ་ངམ་གྱི་གཟིམ་ཁྱི་ཞིག་ཡོད་པར་ཤ་ཡིས་བསླུས་ཏེ། ཁྱིའི་མགོ་ལ་དུག་བྱུགས་ནས་ལོ་ངམ་སར་བཏང་། ལོ་ངམ་གྱིས་ནམ་རྒྱུན་ལྟར་གཟིམ་ཁྱིའི་མགོ་ལ་བྱུག་བྱུག་བྱས་པས། དུག་ཕོག་ནས་ན་ཟུག་དྲག་པོ་བྱུང་། དེར་ནང་མི་དང་བློན་དམག་མང་པོ་འདུས་ཏེ་ཕོ་བྲང་ནང་ཟང་ཟིང་དུ། གོ་སྐབས་དེ་དང་བསྟུན་ནས་རུ་ལས་སྐྱེས་ཀྱིས་གཙོས་པའི་རྫུས་ཆས་སྤྲས་པའི་དམག་མི་མང་པོས་གློ་བུར་དུ་མཁར་ཉག་རོ་ཤམ་པོར་འཇབ་རྒོལ་བྱས་པས། ལོ་ངམ་དཔོན་དམག་རྣམས་ཀྱིས་ཅི་ཡིན་འདི་ཡིན་མ་ཤེས་པར་ཟང་ཟིང་དུ་གྱུར། དེ་ནས་བཙན་པོ་འབུམ་གྱིས་ཁྲ་ཡི་བྱི་བོ་བདས་པ་ལྟར་ལོ་ངམ་ཕ་བུ་བློན་དམག་100ལྷག་བསད་ཅིང་། དམག་མི་བྱིངས་དང་འཁོར་གཡོག་ཕལ་མོ་ཆེ་མགོ་བཏགས་ཏེ་གསོན་བཟུང་བྱས། བྱ་ཁྲིས་ཕོ་བྲང་ཕྱི་རོལ་ནས་དམག་དྲངས་ཏེ་ཕར་རྒོལ་བྱས་པས། ལོ་ངམ་གྱིས་དམག་སྟོང་ཕྲག་ལྷག་རྩ་མེད་བཏང་ནས་ཉིན་གཅིག་ལ་རྒྱལ་སྲིད་ཕྱིར་ལེན་ཐུབ་པ་བྱུང་། དེ་ནས་སྲས་བྱ་ཁྲིས་ཡུམ་མེ་ལྕམ་དང་སྲིང་མོ་གཉིས་མཇལ། ཡུམ་སྲས་རྣམས་སྐུ་ངལ་མང་པོ་མྱངས་ཏེ་ལོ་མང་རྗེས་སུ་འཕྲད་པས། ཚང་མ་དགའ་ངུ་འཆོར་བཞིན་ཕན་ཚུན་འཐམས་པའི་ཚུལ་མཐོང་སྟེ་གཡོག་འཁོར་རྣམས་ཀྱང་རང་དབང་མེད་པར་མཆི་མ་ཤོར། དེ་ནས་སྲས་བྱ་ཁྲི་རྒྱལ་ཁྲིར་མངའ་གསོལ་སྐབས། ཡུམ་གྱིས་ངའི་བུ་འདི་ཀུན་ལས་རྒྱལ་བར་ཤོག་ཅེས་སྨོན་ལམ་བཏབ་པ་དང་། བློན་འབངས་ཚང་མས་ཀྱང་བུ་འདི་ཀུན་ལས་རྒྱལ་བར་ཤོག་ཅེས་བསྒྲགས་པས། མཚན་ལ་ཡང་སྤུ་ལྡེ་གུང་རྒྱལ་ཞེས་གྲགས། སྤུ་ལྡེ་གུང་རྒྱལ་གྱི་སྐུ་རིང་ལ་སྐུ་མཁར་ཕྱིང་བ་སྟག་རྩེ་བཞེངས། སྟག་གཟིག་ནས་བོན་བསྒྱུར་ཅིང་དར་བ་བྱས། ཡབ་འབྲི་གུང་བཙན་པོ་དང་སྲས་བྱ་ཁྲི་གཉིས་ལ་ལོ་རྒྱུས་ཐོག་སྟོད་ཀྱི་སྟེང་གཉིས་ཞེས་གྲགས་སོ། ཁུ་བོ་སྨོན་བཟང་རུས་ལས་སྐྱེས་ཏེ་དབུས་ཀྱི་རྒྱལ་ཕྲན་བདག་པོ་ཡིན་པའི་ཐོག་ནང་བློན་ཆེན་པོར་བསྐོས་ཤིང་། ལྷག་པར་དུ་རྒྱལ་འབངས་ཀྱི་འཚོ་བ་ཡར་རྒྱས་གཏོང་ཕྱོགས་ཐད་ཐུགས་འགན་ཆེན་པོ་བཞེས། ཁོང་གིས་གསོ་བའི་མི་ཤུགས་ཀྱིས་གཏེར་དུ་རིགས་ཞུས་ཏེ་གསེར་དངུལ་ཟངས་ལྕགས་བཏོན་ནས་ཅ་དངོས་ཡོ་བྱད་སྣ་ཚོགས་བཟོས་པས། བོད་ཀྱི་བཟོ་ལས་ལག་རྩལ་དང་ཐོན་སྐྱེད་ཡར་རྒྱས་བྱུང་སྟེ། སྤྱི་ཚོགས་འཕེལ་རྒྱས་ལ་སྐུལ་འདེད་ཆེན་པོ་ཐེབས། དེ་སྔོན་བོད་དུ་འབྲོག་ལས་ཤུགས་ཆེ་མ་གཏོགས། ཞིང་ལས་ཀྱི་ལག་རྩལ་འཕེལ་རྒྱས་ཕྱིན་མེད་སྟབས། ཁོང་གིས་ཞིང་ལ་ཡུར་ཆུ་འདྲེན་པའི་ལུགས་སྲོལ་གསར་དུ་བཙུགས་པས། བོད་ཡུལ་གྱི་ལོ་ཏོག་གི་ཐོན་ཚད་སྔར་བས་ལེགས་པ་བྱུང་ངོ་། ས་ཞིང་རྨོ་ལས་ལ་ལས་ཚེགས་ཆེ་ཡང་བར་སྟོང་ཆེད་གཉའ་ཤིང་དང་ཁྲོང་ཤོར་བཟོས་ཏེ། རྨོན་ཐོག་འདེབས་ནས་སྤང་རྒོད་རྨོས་པས། སྤང་གི་ས་ཞིང་སྔར་ལས་རྒྱ་ཆེར་བསྐྱེད་དེ་ལོ་ལེགས་བསྟུད་མར་བྱུང་། གཙང་པོར་ཤིང་ཟམ་བཙུགས་ཏེ་འགྲིམ་འགྲུལ་སྟབས་བདེ་བཟོས་པ་སོགས་སྐབས་དེའི་བོད་ཀྱི་སྤྱི་ཚོགས་ཡར་རྒྱས་ལ་ཕྱག་རྗེས་ཆེན་པོ་བཞག་པས། མཛངས་བློན་མཛངས་མི་ཞེས་གྲགས་ཏེ། མཛངས་བློན་བདུན་གྱི་ཐོག་མར་གྱུར། བློན་པོ་རུ་ལས་སྐྱེས་ཀྱི་བུ་ལྷ་བུ་འོད་དཀར་གྱིས་ཀྱང་། ཞིང་ཆུ་མའི་རྨོ་འདེབས་དང་ཞིང་གི་ཆེ་ཆུང་བརྩིས་ནས་ཞིང་ཁྲལ་བསྡུས། མོ་ཕྱུགས་ཀྱི་གྲངས་ཚད་བརྩིས་ནས་འབྲོག་ཁྲལ་བསྡུ་ཚུལ་སོགས་གསར་གཏོད་བྱས་པས། འཕྲུལ་བློན་མཛངས་མི་གཉིས་པར་གྲགས།